བྱས་ཙང་ཡུལ་མི་ཚལ་ལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་འཛུམ་པ་ཅིག་མཛད་པ་རེད། བཞད་མོ་ཅིག་བཞད་པ་རེད། སངས་རྒྱས་ཀྱིས་བཞད་མོ་བཞད་པའི་སྐབས་ལ། ཀུན་དགའ་བོ་དང་མོའུ་འགལ་དང་ཤཱ་རིའི་བུ་ལ་སོགས་པ་གང་ཡང་རུང་བ་ཅིག་གིས་སངས་རྒྱས་ཀྱིས་བཞད་མོ་བཞད་པའི་རྒྱུ་མཚན་དེ་བཀའ་འདྲི་ཞུ་དགོས་རེད། ཡང་ན་བྱང་ཆུབ་སེམས་དཔའ་ཅིག་བཀའ་འདྲི་ཞུ་དགོས་རེད། བྱས་ཙང་སྟོན་པ་ཡུལ་མི་ཚལ་ལ་བཞུགས་པའི་སྐབས་ལ་ཡ། ཞལ་འཛུམ་པ་མཛད། ཞལ་འཛུམ་པ་མཛད་པའི་སྐབས་ལ་ཨ་ནི། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་སྒྲིབ་པ་རྣམ་སེལ་ཞུ་མཁན་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཡར་བཞེངས་ནས་སྟོན་པ་ལ་ཕྱག་འཚལ་བྱས། དེ་བཞིན་གཤེགས་པ་ནི་རྒྱུ་མེད་པར་སྐྱོན་མེད་ཕྱིན་མེད་པར་འཛུམ་པར་མི་མཛད་ན། དེ་བཞིན་གཤེགས་པ་འཛུམ་པར་མཛད་པའི་རྒྱུ་མཚན་གང་ཡིན་ཟེར་ནས་ཞུ་བའི་སྐབས་ལ་ཡ། ད་ནས་བརྩིས་པའི་དུས་ཡུན་མི་རིང་བ་ལ་ཡ། ཁ་བ་ཅན་གྱི་ལྗོངས་དུ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་སྐྱེ་འགྲོ་ཚོ་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཀྱི་རེད་ཟེར་ནས་དེ་ལུང་བསྟན་གནང་། དེ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་ཞལ་ནས་འོད་ཟེར་ཁ་དོག་སྣ་ལྔ་པ་ཅིག་འཕྲོས། འོད་ཟེར་ཁ་དོག་སྣ་ལྔ་པ་འཕྲོས་པ་དེ་བདེ་བ་ཅན་གྱི་ཞིང་དུ་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་པ་དང་ཆབས་ཅིག་ཏུ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དུ་བྱུང་ནས་མདུན་གྱི་འོ་མའི་མཚོ་ལ་ཕོག། མདུན་གྱི་འོ་མའི་མཚོ་དེའི་ནང་ནས་པདྨ་དཀར་པོ་ཞིག་འཁྲུངས། པདྨ་དཀར་པོ་དེའི་ནང་ནས་སྤྱན་རས་གཟིགས་ཀྱི་ད་སྐྱེ་བ་སྤྲུལ་སྐུ་ཟེར་བ་རེད། སྤྱན་རས་གཟིགས་ཀྱི་སྤྲུལ་སྐུའི་ངོ་བོ་ལ་ཡ། ད་ལྟ་ང་རང་ཚོ་མཇལ་བསྡད་ཡག་གི་ཕྱག་བཞི་པ་དེ། སྤྱན་རས་གཟིགས་ཕྱག་བཞི་པ་དེ་དམིགས་བསལ་བོད་ཀྱི་དོན་དག་ལ། སྤྲུལ་པའི་སྐུའི་ངོ་བོ་ལ་བྱོན་པ་ཅིག་དང་། དེའི་ཞལ་ནས་གཟུངས་སྔགས་ཡི་གེ་དྲུག་པ་དེ་ཐོག་མ་གསུངས་པ། ད་ལྟ་ངས་ཞུས་བསྡད་ཡག་བྱས་ཏེ་སྡོང་པོ་བཀོད་པའི་མདོའི་ནང་ནས་གསུངས་པ་ནང་བཞིན་བྱས་ཞུ་གི་ཡོད། བཀའ་འགྱུར་ནང་ལ་ཡང་སྡོང་པོ་བཀོད་པའི་མདོ་ཟེར་ཡ་ཐེག་པ་ཆེན་པོའི་མདོ་དེ་རྒྱ་ཆེན་པོ་ཅིག་རེད། འོ་འདུག་ཟེར་དེ་ནས་དེ་འདྲ་བའི་ཕྱག་བཞི། དེ་ནས་ཕྲེང་བ་དང་པདྨ་དང་ཐལ་མོ་སྦྱར་ཅིག་འདུག་ཟེར་བའི་ཕྱག་བཞི་ཅན་གྱི་སྤྱན་རས་གཟིགས་ཀྱི་སྐུའི་རྣམ་འཕྲུལ་དེ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའི་ཚུལ་བཟུང་བ་རེད་པ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། དེ་ནས་འོད་མའི་ཚལ་ལ་ཕེབས་ནས་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། འོ་འདུག་སེ་བྱས་ནས་དེ་ནས་ཤཱཀྱ་ཐུབ་པས་ད་མ་འོངས་པ་ལ་ཡ་ཁྱེད་རང་གིས་ད་ལྟ་མི་ཡི་འགྲོ་བ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་བོད་ལ་ཡ་མིའི་འགྲོ་བ་མེད་པ་རེད། ད་ལྟ་མིའི་འགྲོ་བ་མེད་པ་བྱས། རི་དྭགས་དང་གཅན་གཟན། ལྷ་སྲིན་གདུག་པ་ཅན་དེ་འདྲས་ཀྱིས་བཟུང་བའི་ཡུལ་དེ་ལས་ནི་མ་འོངས་པ་ལ་ཁྱེད་རང་གིས་འདུལ་ཞིང་བྱས་ནས། བསྟན་པ་ཡོངས་རྫོགས་ཁྱབ་སྤེལ་བྱེད་ཡག་གི་ཡུལ་ཞིག་ཆགས་ཀྱི་རེད་ཟེར་ནས་ལུང་བསྟན་གནང་བྱས་འདུག་སེ་ཞལ་གསུང་བའི་ཚུལ་གཅིག་དེ་འདྲ་རེད། ཡང་དེ་མ་ཡིན་པའི་སྤྱན་རས་གཟིགས་ཀྱི་མདོ་སྡེ་གཞན་པའི་ནང་ནས་གསུངས་པ་ལྟ་བུར་བརྩིས་པ་ཡིན་ན། མ་ཎི་བཀའ་འབུམ་ནང་དྲངས་པ་དེ་ཚོའི་ནང་ལ་ཡ། སྟོན་པ་མྱ་ངན་ལས་འདས་པ་ལ་ཉེ་བ་ན་སངས་རྒྱས་ཀྱིས་མྱ་ངན་ལས་འདས་པའི་ཐུགས་བསྐྱེད་ནས། དེ་ནས་ཀུན་དགའ་བོས་ཞུས་པ་ལ་དེ་ནས་སྐུ་ཚེ་ཟླ་བ་གསུམ་དུ་བྱིན་གྱིས་བརླབས་བྱས་བཞུགས་པའི་དུས་ཚོད་ཅིག་ཡོད་རེད་པ། འོ་དེ་དུས་སངས་རྒྱས་ད་ལྟ་རྩྭ་མཆོག་གི་གྲོང་ལ་ཕར་ཞབས་སོར་མ་འཁོད་པའི་གོང་ལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ལ་བཞུགས་པའི་སྐབས་ལ་ཡ། སྤྱན་རས་གཟིགས། ཉེ་བའི་སྲས་བརྒྱད་ཀྱི་ནང་གི་སྤྱན་རས་གཟིགས་བཅར་ནས། ཨ་ནི། སངས་རྒྱས་མྱ་ངན་ལས་མི་འདའ་བ་རྒྱུན་དུ་བཞུགས་པར་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་རེད་གསུངས་ཡོད་རེད། དེ་གསོལ་བ་བཏབ་པའི་སྐབས་ལ་ཡ། སངས་རྒྱས་ཀྱིས་སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན། སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན་ཙང་ད། མྱ་ངན་ལས་མ་འདའ་བར་བཞུགས་དགོས་ཡ་ཡོད་མ་རེད་ཟེར་ནས་གསུངས་པའི་སྐབས་ལ། སྐུ་ཚེ་འདིའི་སྔོན་གྱི་གདུལ་བྱའི་ནང་ལ་བོད་གངས་ཅན་དུ་འབྱུང་བར་འགྱུར་བའི་ཨ་ནི་སྐྱེ་འགྲོ་དེ་བྱས་ཏེ། ད་ལྟའི་གནས་སྐབས་ལ་བོད་གངས་ཅན་གྱི་ལྗོངས་སུ་ད་བོད་ཟེར་ཡག་གི་ཚིག་དེ་ཡོད་མ་རེད། ཁ་བ་ཅན་གྱི་ལྗོངས་ཡང་མིན་ན་གངས་ཅན་གྱི་ལྗོངས་ཟེར། བོད་ཞེས་པའི་ཚིག་དེ་ཕལ་ཆེར་ད་བོད་པ་རང་གི་རྗེས་མ་བཟོས་པ་ཅིག་ཡིན་འགྲོ། ཡང་ལེགས་སྦྱར་གྱི་སྐད་ནས་ཆགས་པ་ཅིག་ཡིན་འགྲོ། ད་དེ་རིང་སང་ཉིན་མཁས་པ་ཚོས་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། ལེགས་སྦྱར་གྱི་སྐད་ལ་བོད་ཟེར་བ་རེད། འབྲི་སྟངས་དེ་བོད་ནང་བཞིན་རེད་རེད། ཨ་ནི་བོད་ལ་ཡང་བ་ན་རོ་བོ་ད་བོད་ཟེར་ནས་དེ་ལབ་དགོས་པ་རེད། བྱས་ཙང་མཁས་པ་ཁ་ཤས་ཀྱིས་གསུངས་པ་བྱས་ན། བོད་ཞེས་པ་དེ་བོད་པ་རང་གིས་བཏགས་པའི་མིང་རེད། དེ་ལེགས་སྦྱར་ལ་ལབ་པའི་སྐབས་ལ་ཡང་སྒྲ་ཟུར་ཆག་ནས་བོད་ཆགས་ཕྱིན་པ་རེད་ཟེར་མཁན་གཅིག་དང་། བོད་དེ་ཐོག་མ་བྱུང་བ་རེད། ཨ་ནི་དེ་བོད་པའི་སྒྲ་དག་པོ་ལབ་མ་ཤེས་པ་བྱས་ནས་བོད་བཟོས་བཞག་པ་རེད། ད་དེ་གང་ཡིན་པ་དེ་ཁྱད་པར་གང་ཡང་མི་འདུག་གང་ལྟར་བོད་དང་བོད་འདྲ་པོ་འདྲ་པོ་རེད། བོད་ཀྱི་མཐའ་ལ་ཡ་བྷོ་ཊ་ཨན། བྷོ་ཊ་ཨན་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ཡ་བོད་ཀྱི་མཐའ་བྷོ་ཊ་ཨན་ཟེར་ཡ་དེ་རེད་པ། དེ་ནས་བྷོ་ཊ་ཨན་ཟེར་ཡ་གི་ཚིག་དེ་ཆགས་པ་རེད། གང་ལྟར་ཁ་བ་ཅན་སྐྱེ་འགྲོ་ལྷག་ཡོད་རེད་ཟེར་ག་ལ། རྣམ་འདྲེན་ཤཱཀྱ་ཐུབ་པས་ད་ཕྲན་བུའི་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་ནས་ཞལ་ཞུ་དང་སྦྲགས་ནས་དེ་ཁྱེད་རང་ག་ལ་རེད། ང་དེ་ཇུས་གཏོགས་ཡོད་མ་རེད། ཁ་བ་ཅན་གྱི་སྐྱེ་འགྲོ་དེ་བྱས་ཏེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་དེ་བྱས་གང་ལ་ཁྱེད་རང་རང་གི་ལས་འགན་རེད་ཟེར་ནས་འདུག་གསུངས་པ། ད་དེ་ནང་བཞིན་བཀའ་གདམས་གླེགས་བམ། བཀའ་གདམས་ཕ་ཆོས་བུ་ཆོས་ཚང་མའི་ནང་ལ་ཡ། སྤྱན་རས་གཟིགས་ཀྱིས་དམིགས་ཀྱིས་བཀར་ནས་བོད་གངས་ཅན་གྱི་ལྗོངས་གདུལ་ཞིང་དུ་བཟུང་བའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་སྐྱེ་འགྲོ་དང་འཕགས་པ་སྤྱན་རས་གཟིགས་ཀྱི་གཉིས་བར་ལ་ཡ་ལས་དང་སྨོན་ལམ་དང་ཐོབ་བྱེད་ཀྱི་འབྲེལ་བ་རླབས་པོ་ཆེ་ཡོད་པ་ཡིན་ཙང་། བོད་ལ་མི་ཡི་འགྲོ་བ་དར་བ་ནས་བཟུང་སྟེ་ད་ལྟའི་བར་དུ། ད་བྱུང་རབས་ཀྱི་ལོ་རིམ་ག་ཚོད་ཕྱིན་ཡོད་པ་ཡིན་ན་ཡང་། སྤྱན་རས་གཟིགས་རང་གི་ཐུན་མོང་མ་ཡིན་པའི་གདུལ་ཞིང་གི་ངོ་བོ་ལ་བྱས་ནས་བསྡད་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ད་འདི་ཕྱིའི་ལས་ཚོགས་ག་འདྲ་ཕྱིན་པ་ཡིན་ནའི་འདྲ་འདུག་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་ལས་དོན་ག་འདྲ་ཕྱིན་པ་ཡིན་འདྲ་འདུག་སྤྱན་རས་གཟིགས་ཀྱི་དབུ་ཁྲིད་དང་སྤྱན་རས་གཟིགས་ཀྱི་ལམ་སྟོན་གྱི་འོག་ནས་འགྲོ་དགོས་ཡ་དེ་ང་རང་ཚོའི་ལས་འགན་ཡིན་པ་དང་། དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ནོར་འཁྲུལ་མེད་པ་དང་། སྤྱིར་སེམས་ཅན་ཐམས་ཅད་ལྷག་པར་གངས་ཅན་གྱི་སྐྱེ་འགྲོ་དེ་ཚོ་དེ་དོན་དང་ལྡན་པ་ཅིག་མ་གཏོགས་ལེགས་པའི་ཆ་ཅིག་མ་གཏོགས་དེ་ལ་ཡང་གི་ཉེས་པའི་ཆ་ཡོང་ཡ་མེད་པ་དེ་ཐག་བཅད་ཆོག་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་སྤྱན་རས་གཟིགས་ཀྱིས་ཐོག་མ་གཉའ་ཁྲི་བཙན་པོ་ནས་ཐོག་མ་མིའི་འགྲོ་བ་སྤེལ་བའི་སྐབས་ལ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ལ་བརྩི་གི་ཡོད་རེད། མ་གྲགས་ཟེར་མོ་དེ་ལྷ་མོ་རལ་གཅིག་པའི་རྣམ་འཕྲུལ་ལ་འདོད་མཁན་དང་སྒྲོལ་མའི་རྣམ་འཕྲུལ་ལ་འདོད་མཁན་ད་གསུང་ཚུལ་མི་འདྲ་བ་ཅི་རིགས་རེད། དེ་ནས་བྱས་ནས་དེ་ཐོག་མ་བོད་ལ་མིའི་འགྲོ་བ་བྱུང་། དེ་ནས་བྱས་ནས་ཆོས་རྒྱལ་རིམ་བྱོན་གྱིས་བསྐྱངས། དེ་ནས་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། དེ་ནས་དར་ཞིང་རྒྱས་པ་བྱས་ནས་ལྷག་པར་དུ་ཕྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བོད་དེ་བསྟན་པའི་འབྱུང་ཁུངས་ཆེན་པོ་ཅིག་ལ་བསྒྱུར་གནང་ཡ་དེ་ཚང་མ་ལ་ཆོས་རྒྱལ་རིམ་བྱོན་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཤ་སྟག་བྱས། དེ་ནས་རིམ་གྱིས་ཆོས་རྒྱལ་གྱི་གོ་སྐབས་རྫོགས་ནས། དེ་ནས་བླ་མའི་ཆབ་སྲིད་བྱུང་བའི་དུས་སུ་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཐོག་མ་ཆོས་ཀྱི་བསྐྱངས། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་14་པའི་བར་དུ་བོད་ཀྱི་ཆབ་སྲིད་ཀྱི་ལུགས་གཉིས་ཐམས་ཅད་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ངོ་བོ་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཞལ་ནས་དངོས་སུ་པའི་སྤྱན་རས་གཟིགས་ཀྱི་སྐུ་མེད་ན་སྐུ་ཚབ་ཏུ་གསུང་མེད་ན་གསུང་ཚབ་ཡིན་ཟེར་ཏེ་ཞལ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོས་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞི་བཟུང་སྒྲུབ་ཡ་དང་ཁོང་གི་ཐུགས་བཞེད་འགྲུབ་པའི་བྱ་བ་བྱེད་ཡ་དེ་བོད་པ་ཡིན་པའི་ཆ་ནས་མི་རིགས་ཀྱི་ལས་འགན་ཅིག་རེད། ཨ་ནི་ལྷག་པར་དུ་སྐུ་ཕྲེང་14་པ་ལྟ་བུ་ལ་མཚོན་པ་ཡིན་ན་བོད་ལ་ཡ་བོད་ཆགས་འཇིག་གི་གནས་སྐབས་ཧ་ཅང་གི་ཛ་དྲག་པོ་བྱུང་བའི་སྐབས་ལ་བླ་ན་མེད་པའི་དབུ་ཁྲིད་ཀྱིས་དེ་ལམ་སྟོན་གནང་བྱས་འདུག་སེ་བྱས་པ་ཡིན་ཙང་ང་རང་ཚོའི་བཀའ་དྲིན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཡང་སྒོས་རྒྱལ་བ་སྐུ་ཕྲེང་ན་རིམ་ལྷག་པའི་བཀའ་དྲིན་ང་ཚོ་བསམ་ཤེས་པ་ཡིན་ན་ད་མང་པོ་ཅིག་གིས་བསམ་དགོས་ཡ་ཅིག་དང་བསམ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུས་ནས་ནོར་འཁྲུལ་འགྲོ་ཡ་ཅིག་ཡོང་ཡ་གི་དོགས་པ་བྱེད་དགོས་གལ་ཡོད་མ་རེད། གོང་ས་མཆོག་གི་དགོངས་གཞི་དང་དགོངས་པ་དེ་ང་ཚོ་ཡག་པོ་ཅིག་རྟོགས་མ་ཐུབ་པ་བྱས་ནས་ནོར་འཁྲུལ་འགྲོ་སྲིད་པ་རེད། ཡག་པོ་རྟོགས་ནས་དེ་ནང་བཞིན་གྱི་ལག་ལེན་བསྟར་བ་ཡིན་ན་ཨ་ནི་དེ་སྐུ་ངལ་གལ་ཡོང་ཡ་ཡོད་མ་རེད་བསམ་དྲན་གྱི་འདུག་ད་གོང་ས་མཆོག་གི་ཐུགས་བཞེད་དོན་གཙོ་བོ་རབ་བཞི་ཡོད་པའི་ནང་ནས་དང་པོ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་རེད། ད་ལྟ་འཇིག་རྟེན་འདིའི་ནང་ལ་དཀའ་ངལ་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ཚང་མ་ལོ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པར་བརྟེན་ནས་ཡོང་བསྡད་པ་ཅིག་རེད། ཁྱོན་ཡོངས་ཀྱི་འཇིག་རྟེན་གྱི་འགྱུར་འགྲོས་དེ་ང་ཚོས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཁྱོན་ཡོངས་ཀྱི་འཇིག་རྟེན་གྱི་འགྱུར་འགྲོས་དང་བོད་ཀྱི་མ་འོངས་པའི་མདུན་ལམ་གཉིས་པོ་དེ་ལ་འབྲེལ་བ་ཆེན་པོ་ཡོད་པ་ཅིག་གི་ཐུགས་སྣང་ཡོད་མཁན་དེ་ཏོག་ཙམ་དཀོན་པོ་ར་ཅིག་འདུག་ཨང་། 1949འི་ལོ་ལ་གློ་བུར་ཅིག་ལ་ཡ་རྒྱ་མིས་བོད་ལ་ག་རེ་བྱས་ནས་བཙན་འཛུལ་བྱས་པ་རེད། རྒྱ་ནག་དེ་གུང་ཁྲན་རིང་ལུགས་དབང་སྒྱུར་འོག་ལ་ག་འདྲས་ཕྱིན་པ་རེད། རྒྱ་ནག་གུང་ཁྲན་རིང་ལུགས་དབང་སྒྱུར་ལ་མ་ཕྱིན་པའི་བར་ལ་ཡ་ རྒྱ་མི་སྟོབས་ཆེན་པོ་དང་བོད་པ་སྟོབས་ཆུང་ཆུང་ཡིན་པ་དེ་གནའ་སྔ་མོ་ནས་རེད་དེ། མཚམས་མཚམས་ཕྲན་བུ་ཕྲན་བུ་རྒྱ་འདྲེ་རེ་ཤོར་མ་གཏོགས་རྒྱ་མིས་བོད་དབང་བསྒྱུར་བྱས་ཡོད་མ་རེད། བོད་པས་རྒྱ་མི་དབང་བསྒྱུར་བྱས་པའི་སྐབས་རེ་གཉིས་རེ་གཉིས་བྱུང་བ་རེད་དེ། མགྱོགས་པོ་མགྱོགས་པོ་གློད་པ་རེད། དེ་འདྲའི་གནས་སྟངས་མ་བྱུང་བ་རེད། ཡིན་ནའི་49འི་གནས་སྟངས་དེ་འཇིག་རྟེན་ཁྱོན་ཡོངས་ཀྱི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་བརྟེན་ནས་བྱུང་བ་དེ་ང་ཚོ་ཞེ་དྲག་ཐུགས་སྣང་ཡོང་གི་མི་འདུག་ཨང་། བྱས་ཙང་ནུབ་ཕྱོགས་པ་ཁ་ཤས་སྐད་ཆ་དྲིས་དུས་ག་ལ་ངས་རྩེད་མོ་དང་སྦྲགས་ནས་ལབ་བསྡད་ཀྱི་ཡོད། ག་རེ་བྱས་ནས་རྒྱ་མིས་བོད་བཙན་བཟུང་བྱས་པ་རེད། དེ་ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་ཁྱབ་ཕྱིན་ནས་ནི་རྒྱ་མིས་བོད་བཙན་བཟུང་བྱས་པ་རེད། ཁོ་ཚོ་གད་མོ་ཞིག་ནས་མ་རྩའི་རིང་ལུགས་ཡར་རྒྱས་ཕྱིན་པ་དང་རྒྱ་མིས་བོད་བཙན་བཟུང་བྱས་པ་ནི་འབྲེལ་བ་ག་རེ་ཡོད་རེད། ད་འབྲེལ་བ་ཡོད་རེད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། མགོ་ག་རེ་བྱས་སོང་ཟེར་ལབ་དུས་ལ་རྐུབ་ལུག་གིས་བརྡུངས་བྱུང་ཟེར་ནས་ལན་བརྒྱབ་པ་རེད། ལན་དེ་འབྲེལ་བ་མེད་པ་ལྟར་ཞིག་མཐོང་གི་རེད་དེ་འབྲེལ་བ་ཡོད་རེད། མི་གཅིག་འགྲོ་གི་འགྲོ་གི་ལ་ཡ་རྐུབ་ལ་ལུག་གིས་བེ་ཇག་བརྒྱབ་ནས་རིལ་ཨེ་ནི་མགོ་དེ་བརྡབས་པ་ཡིན་པ་རེད། བྱས་ཙང་ཁྱེད་རང་མགོ་ལ་རྨ་བཟོས་པ་དེ་ག་རེ་བྱས་སོང་ཟེར་ན་ངའི་རྐུབ་ལ་ལུག་གིས་བརྡུངས་བྱུང་ཟེར་ནས་ལབ་དུས་ག་ལ། བྱས་ཙང་ང་ཚོ་རྒྱ་མིའི་དབང་འགྲོ་ཡ་དེ་ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་ལ་ཕྱིན་བྱུང་བ་རེད་ཟེར་དུས་ག་ལ། འབྲེལ་བ་མེད་པའི་བཟོ་འདྲ་འདུག་ཨང་། དེ་འབྲེལ་བ་ཡོད་རེད། ནུབ་ཕྱོགས་ལ་མ་རྩའི་རིང་ལུགས་ལྷག་པར་དུ་ད་མ་རྩའི་རིང་ལུགས་སྡུག་ཤོས་དེ་དར་ཁྱབ་ཕྱིན་པ་ལ་བརྟེན་ནས་ཞིང་པ་དང་བཟོ་པའི་གྲལ་རིམ་ལ་བཤུ་གཞོག་ཚད་མེད་པ་བྱུང་། དེའི་དབང་གིས་བཟོ་པ་དང་ཞིང་པའི་གྲལ་རིམ་དེ་ཡར་ལངས་ནས་མར་ཁེ་སི་གི་དམར་པོའི་རིང་ལུགས་དེ་ཤུགས་ཆེན་པོ་བྱས། ཁོ་གཉིས་ཀྱི་འཐབ་རྩོད་ལ་བརྟེན་ནས། དེ་ནི་འཛམ་བུ་གླིང་ལ་ཡ་མི་སེར་ཁྲག་སྦྱོར་དང་དམག་ཆེན་ལ་སོགས་ཡོང་ཡ་དང་། རྒྱ་ནག་གི་ནང་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་ཡ་དང་། དེའི་དབང་གིས་ནི་བོད་བཙན་བཟུང་བྱེད་ཡ་ལ་སོགས་ཚང་མ་ལོ་འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ཚུད་བསྡད་པ་ཅིག་མ་གཏོགས། ང་ཚོ་དེ་ཆུང་ཆུང་ཅིག་གི་དེ་རྒྱལ་ཁབ་གཉིས་ཀྱི་འཐབ་རྩོད་ཀྱི་བཟོ་འདྲ་ཅིག་མི་རིགས་གཉིས་ཀྱི་འཐབ་རྩོད་ཀྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། མ་འོངས་པ་ལ་ཡང་བོད་ཀྱི་གནས་ཚུལ་འགྲིག་ཡག་ཡོང་ཡག་དེ་ཡང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་སྒུག་དགོས་ཡག་ཅིག་དང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་བསྟུན་དགོས་ཡག་ཅིག་རེད་མ་གཏོགས། རྒྱ་ནག་ནང་ལ་འགྱུར་བ་མ་ཕྱིན་པའམ་འཇིག་རྟེན་སྤྱི་ཡོངས་ལ་འགྱུར་བ་མ་ཕྱིན་པའི་ཐོག་ནས་བོད་ཀྱི་གནས་བབ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་རེ་བ་བརྒྱབ་པ་ཡིན་ན་དེ་རེ་སྟོང་རང་རེད། བྱས་ཙང་མ་འོངས་པའི་འགྲིག་ཆགས་ཟེར་ཡ་དེ་རིམ་པས་རིམ་པས་ཡོང་དགོས་ཡ་ཞིག་དང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ལ་བསྟུན་དགོས་ཡ་ལ་སོགས་པ་ད་གནས་ཚུལ་མང་པོ་ཅིག་ཡོད་པ་དེ་ང་ཚོས་མཁྱེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ལ་ང་ཚོས་ངོ་ཤེས་པ་བྱས་ནས། བོད་ཀྱི་སྲོལ་རྒྱུན་གྱི་ལེགས་བྱང་དང་ཆོས་དང་རིག་གཞུང་ལ་སོགས་པ་ཚང་མ་ལོ། བོད་ཀྱི་གནས་ཚུལ་འགྲིག་ཆགས་མ་བྱུང་གི་བར་དུ། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་འཛིན་སྐྱོང་བྱེད་ཐུབ་ཡག་གི་ཐབས་ལམ་དེ་ག་འདྲ་ཞིག་བྱེད་དགོས་རེད། འོ་དེ་ལ་ང་རང་ཚོས་ག་རེ་ག་རེ་ཞབས་འདེགས་ཞུ་ཡག་ཡོད་རེད། གདུལ་བྱ་བྱ་ཡག་རེད་པ་ག་རེ་ཡོད་རེད། འགྲོ་བ་མིའི་གཞི་རིམ་གྱི་བཟང་སྤྱོད་ཡར་རྒྱས་བཏང་ཡག་ཟེར་ཡག་དེ་ད་ལྟ་ང་ཚོ་འགལ་ཟླ་འདྲ་པོ་ག་འདྲ་ཅིག་གི་ནང་ལ་གཟིགས་དགོས་ཀྱི་ཡོད་རེད་ཟེར་ན། ད་ལྟའི་ང་ཚོའི་འགལ་ཟླ་དེ་དེང་རབས་དང་སྲོལ་རྒྱུན་གྱི་འགལ་ཟླ་དེ་རེད། མང་པོ་ཅིག་གི་བསམ་ཚུལ་ལ་ཡ་སྲོལ་རྒྱུན་ཟེར་ཡ་དེ་དུས་ཚོད་རྫོགས་ཟིན་པའི་དངོས་པོ་ཅིག་དང་། དེང་རབས་ཟེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་ཅིག་མང་ཆེ་བ་ཅིག་གིས་དེ་མཐོང་གི་ཡོད་རེད། དེ་མཐོང་པ་ཡིན་ན་ཨ་ནི་སྲོལ་རྒྱུན་འཛིན་སྐྱོང་བྱེད་ཡ་ལ་ཡ་ལྷག་བསམ་རྣམ་དག་གིས་འབད་རྩོལ་བྱེད་ཐུབ་ཡ་དེ་དཀའ་ལས་ཁག་འགྲོ་ཡ་རེད་ཅིག་རེད། ལྷག་པར་དུ་སྲོལ་རྒྱུན་ཟེར་ཡ་དེ་ངོ་མ་ཤེས་ན། གནའ་སྔ་མོ་ནས་བྱེད་ཀྱི་ཡོད་ཚད་ལོ་དེ་སྲོལ་རྒྱུན་ཡིན་པར་བསམ་པ་ཡིན་ན་དེའི་ནོར་འཁྲུལ་ཆེན་པོ་རེད། ཀུ་མཱ་ར་སྭ་མི་གིས་ཞིབ་ཚགས་པོ་ཅིག་གསུངས་ཡོད་རེད། རྒྱུན་རིང་པོའི་བར་དུ་ལག་ལེན་ལ་བསྟར་བསྡད་པའི་ལམ་དང་ལུགས་སྲོལ། མིའི་གཤིས་ཀ་བཅས་ཚང་མ་ལ་སྲོལ་རྒྱུན་ཟེར་ཡ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ནས་གསུངས་པ་བདེན་པ་རང་རེད། དཔེར་ན་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟ་བུ་ལ་ཆ་མཚོན་པ་ཡིན་ན། རྒྱ་གར་ནང་ལ་རིགས་ཀྱི་དབྱེ་བ་ཕྱེ་ཡ་དང་། རིགས་དམན་པ་དེ་ཚོ་ལ་ཡ་ཅིག་ལག་པ་འཆང་ན་བཙོག་པ་ཡིན་པའི་འདུ་ཤེས་བྱེད་ཡ་དེ་ཚོ་གང་ལ་སྲོལ་རྒྱུན་རྩ་བ་ཉིད་ནས་མ་རེད། མ་ནུ་སྨྲི་ཏི་ཟེར་ཡ་དེ་ཚོ་སྲོལ་རྒྱུན་གྱི་བསྟན་བཅོས་ཀྱི་གྲངས་ལ་འགྲོ་ཡ་ཁོ་རང་ཡོད་མ་རེད། སྲོལ་རྒྱུན་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་པ་ཟེར་ན། ཆ་རྐྱེན་གསུམ་ཚང་བ་ཅིག་ལ་ཡ་སྲོལ་རྒྱུན་ཟེར་ནས་ལབ་དགོས་པ་རེད། ཆ་རྐྱེན་དང་པོ་དེ་འབྱུང་ཁུངས་ཚད་མ་ནས་བྱུང་བ། ཚད་མའི་སྐྱེས་བུས་གསུངས་པ་ཅིག་ད་ཁོ་ཚོས་ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། Originated from divine source. འཇིག་རྟེན་ལས་འདས་པའི་འབྱུང་ཁུངས་ཅིག་ནས་བྱུང་བ་ཡིན་པ་ཅིག་དཔེར་ན། ནང་པའི་སྲོལ་རྒྱུན་ག་འདྲས་ཅིག་ལ་ལབ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ཞལ་ནས་གསུངས་པ་ཅིག་ད་ ད་དེ་སྲོལ་རྒྱུན་གྱི་དང་པོ་འབྱུང་ཁུངས་དེ་ནང་པའི་སྲོལ་རྒྱུན་ལྟ་བུ་ལ་མཚོན་པ་ཡིན་ན་སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་ངེས་པར་དུ། བཀའ་དང་རྒྱུད་ཀྱི་མདོ་བསྟན་བཅོས་ཀྱི་ཁུངས་མེད་པ་ཡིན་ན་སྲོལ་རྒྱུན་ནང་འགྲོ་གི་མ་རེད། དེ་ནས་ཆ་རྐྱེན་གཉིས་པ་དེ་བརྒྱུད་རིམ་བར་མ་ཆད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་ནས། དཔེར་ན་དགེ་སློང་གི་སྡོམ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི། སངས་རྒྱས་ཀྱིས་སྒྲ་གཅན་འཛིན་ལ་སྡོམ་པ་གནང་། སྒྲ་གཅན་འཛིན་གྱིས་དེ་ནས་མར་རུ་ཅན་ད་ང་ཚོ་ཞེ་དམ་བཞི་པ་མ་ཡི་གདུང་རྒྱུན་ལྟ་བུ་བྱས་པ་ཡིན་ན་སོ་སོའི་མཁན་པོའི་བར་དུ་མར་གྲངས་ཀ་རྒྱག་ཡོད་རེད་བ། འདི་འདི་ལ་གནང་བ། འདི་འདི་གནང་བ། ད་བརྒྱུད་པ་བར་མ་ཆད་པ་ཡོད་པ་ཅིག་དེ་ནས་རིགས་པས་དཔྱད་བཟོད་པ་ཅིག་དེ་ནང་ནས་བཤད་པའི་དོན་དག་དེ་བྱས་ཏེ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་ཡིན་ཙང་རིགས་པས་དཔྱད་ནས་དཔྱད་བཟོད་པ་ཅིག་དེ་འདྲའི་གསུམ་ཚང་བ་ཅིག་ལ་ཡ་སྲོལ་རྒྱུན་ཟེར་ལབ་དགོས་པ་རེད། ད་དེ་འདྲའི་གསུམ་མ་ཚང་བ་ཅིག་དེ་རིང་སང་ཉིན་མི་ཚོས་དྲན་གཏམ་གསར་བཅད་བྱས་ནས་བཟོས་བཞག་པ་ཅིག་ལ་ཡ་དེང་རབས་ཟེར་ལབ་དགོས་པ་རེད། དེང་རབས་ཟེར་དུས་ག་ལ་བརྒྱུད་པ་མེད་པ་བྱས། ཅིག་སྔ་མ་དང་ཕྲན་བུ་མི་འདྲ་བ་རབ་བྱས། ཨ་ནི་ཅིག་ཚིག་པ་ཡང་མཉམ་དུ་འདྲེས་བསྡད་པ་རབ་བྱས། ངའི་གྲོགས་པོ་དམ་པ་ཨེ་ཀེ་ས་རན་གྱིས་དེང་རབས་དེ་ཚིག་གསུམ་གྱི་ནང་ལ་སྡོམ་བརྒྱབ་ཡོད་རེད་དེ། དེང་རབས་པ་ཚོས་ཞེ་དྲག་ཕོག་པོ་རེ་བྱས་ཡོད་རེད་དེ་དངོས་ཡོད་གནས་སྟངས་རེད། Novelty, self-grounding, violence, synonym to modernity. Novelty ཟེར་ག་ལ་སྔ་མ་དང་མི་འདྲ་བ་རེད་བྱས། Self-grounding ཟེར་ག་ལ་བརྒྱུད་པ་མེད་པ་བྱས། སོ་སོའི་རྐང་པའི་སོ་སོའི་ཕྲག་པའི་སྒང་ནས་སོ་སོ་ལངས་ནས་མ་གཏོགས་ལངས་སའི་གཞི་རྩ་རུ་གས་མེད་པ་བྱས། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་ཚིག་པ་ཡོད་པ་བྱས། དེ་འདྲའི་ཅིག་ལ་ཡ་མོ་ཌར་ནི་ཊི་ཟེར། ད་མོ་ཌརན་གྱི་ནང་ལ་ཡ་དེང་རབས་ཀྱི་ནང་ལ་ཁ་ཤས་ཚིག་པ་མེད་པ་ཡང་ཡོང་སྲིད་ཀྱི་རེད། ཡིན་ནའི་སྒྲོམ་གཞི་གི་ཚིག་པ་མེད་པའི་མོ་ཌརན་དངོས་པོ་དཀོན་པོ་རེད། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་ལ་བརྟེན་ནས་བྱུང་བའི་གནས་ཚུལ་མང་པོ་ཅིག་ལ་ཡ་དེ་ཐུག་བསྡད་ཡོད་རེད། ཚིག་པ་དེ་འདྲེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད་ཀྱི་བར་ནས་ཨ་ནི་འགྲོ་བ་མིའི་བཟང་སྤྱོད་དེ་ཡར་རྒྱས་འགྲོ་ཡག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་གདམས་ངག་མང་པོ་བསྩལ་ཡོད་རེད། Secular ethics། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་ག་ནང་བཞིན་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility། དེ་ནས་SEE Learning། SEE Learning དེ་སྤྱིར་བཏང་ད་མིང་དེ་ཏོག་ཙམ་འགྱུར་བ་བཏང་མ་གཏོགས་དོན་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རེད། ད་དེ་ཚོ་ང་རང་ཚོའི་གཞིས་ཆགས་ཁག་གི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཡར་རྒྱས་བཏང་ཡ་དང་བེད་སྤྱོད་བཏང་ཡ་དེ་འདྲར་བརྟེན་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། གང་ལྟར་ང་ཚོའི་བོད་པའི་སྤྱི་ཚོགས་དེ་སྲོལ་རྒྱུན་འཛིན་སྐྱོང་བྱེད་མཁན་ཅིག་ཡིན་དགོས་ཀྱི་རེད། ད་སྲོལ་རྒྱུན་འཛིན་སྐྱོང་བྱེད་པ་ལ་ཡ་སྲོལ་རྒྱུན་ངོ་ཤེས་མཁན་ཅིག་དང་བསམ་བློ་དེ་རིག་པའི་རྗེས་སུ་འབྲང་ཐུབ་པ་ཅིག་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་དེ་ཚོ་ཐོག་ལ་སོང་དགོངས་པ་བཞེས་ཡ་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ཆོས་ལུགས་ཕན་ཚུན་ཞི་བདེ་མཉམ་གནས་ཡོང་ཡ་མཐུན་སྒྲིལ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་གཉིས་པ་རབ་དེ་རེད། ད་སྤྱིར་བཏང་ཆོས་ལུགས་ཕན་ཚུན་ཟེར་དུས་ག་ལ་འཇིག་རྟེན་སྤྱི་ཡོངས་ཀྱི་ཆོས་ལུགས་ལ་མཚོན་པ་ཡིན་ན། ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དང་ནང་པ་ལ་སོགས་པ་དེ་འདྲ་མང་པོ། ད་ང་རང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ཆོས་ལུགས་མི་འདྲ་བ་གང་ཡང་ཡོད་མ་རེད་དེ། ཆོས་བརྒྱུད་མི་འདྲ་བ་མང་པོ་ཡོད་པ་བྱས་ཏེ། ཨ་ནི་ངེས་པར་དུ། སྔས་མ་བོད་ལ་ཡ་བསྟན་པ་ཞེ་དྲག་དར་བའི་སྐབས་ལ། ཆོས་བརྒྱུད་དེ་ཚོ་ལ་འགལ་ཟླ་གང་ཡང་ཡོད་མ་རེད། ཆོས་བརྒྱུད་དེ་ཚོ་ལྟ་གྲུབ་མི་མཐུན་པ་ཡོད་པ་དེ་བྱས་ཏེ། ཆོས་བརྒྱུད་རེ་རེ་རང་རང་སོ་སོའི་ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་མཐུན་རྐྱེན་ནི་བྱས་ནས། རྒྱ་གར་ནང་ལ་ཡ་ལྟ་གྲུབ་མང་པོ་ཡོད་པ་དེ་གིས་བོད་པའི་ནང་པའི་ལྟ་གྲུབ་ཡར་རྒྱས་ཕྱིན་པ་ལ་ཆ་རྐྱེན་ཕྱིན་པ་ནང་བཞིན་བོད་ཀྱི་ནང་ལོགས་ལ་ལྟ་གྲུབ་མི་འདྲ་བ་བྱས་ཏེ་སངས་རྒྱས་བསྟན་པ་ཡར་རྒྱས་འགྲོ་ཡག་ལ་མཐུན་རྐྱེན་ཞེ་པོ་ཞིག་བྱུང་ཡོད་རེད། ད་ད་རེས་སང་ཉིན་ཆོས་ལུགས་དེ་མིའི་བསམ་བློ་ནང་ལ་ཕལ་ཆེར་རྫོགས་པ་བྱས། ཆོས་ཟེར་ཡ་དེ་སེམས་ཀྱི་ཐོག་ལ་ཡོད་དགོས་ཡ་ཅིག་རེད་མ་གཏོགས་ཕྱི་ལོགས་ལ་ཡོད་པའི་དཔེ་ཆ་དང་སྐུ་འདྲ་དང་དགོན་པ་བྱས་ཏེ་ཆོས་ངོ་མ་དེ་མ་རེད་པ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། སློབ་དཔོན་དབྱིག་གཉེན་གྱིས་ཁོ་ནའི་ཚིག་གཞན་ལྡན་རྣམ་འགྱུར་ཁོ་ནའི་ཚིག་གསུངས་འདུག་བ། བྱས་ཙང་ཆོས་ཟེར་ཡ་དེ་ལུང་དང་རྟོགས་པའི་ཆོས་གང་ཟག་གི་རྒྱུད་ལ་ཡོད་པ་དེ་ལ་ཡང་འགལ་བ་གང་ཡང་ཡོད་མ་རེད། བྱས་ཙང་དེ་ཚོ་ཤེས་པ་བྱས་ནས་རང་རང་སོའི་ཆོས་བརྒྱུད་ནང་ཕན་ཚུན་ལ་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་གཅིག་ཕན་གཅིག་གྲོགས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་བོད་ཀྱི་སྐད་ཡིག་དང་སྲོལ་རྒྱུན་ལེགས་བྱང་ལ་སོགས་པ་འཛིན་སྐྱོང་བྱེད་ཡ་དེ་ཡིན་དང་ཡིན། ད་དེ་རྒྱ་གར་ནང་བསྡད་མཁན་ཚོ་ཕྲན་བུ་དྲག་ག་ཡོད་རྒྱུ་རེད། ད་ ཕྱི་རྒྱལ་ལ་ཕར་ཕྱིན་ནས་བོད་པའི་སྤྱི་ཚོགས་ཀྱི་མཉམ་དུ་ལ་འཚོ་བ་སྐྱེལ་ཡ་མེད་པ་བྱས། རང་རང་སོ་སོ་བའི་ཁ་ཐོར་བྱས་ནས་བསྡད་མཁན་ཚོའི་ནང་ལ་ཕྲུ་གུ་གཞོན་སྐྱེས་དེ་བྱས་ཏེ་སྐད་ཡིག་བརླག་འགྲོ་ཡ་དང་བོད་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་བརླག་འགྲོ་ཡ་གི་ཉེན་ཁ་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ད་སྲུང་སྐྱོབ་བྱེད་ཡ་ལ་ཡ་ང་རང་ཚོའི་གཞིས་ཆགས་ཁག་ནས་ཕྱི་ལོགས་ལ་ཕྱིན་ཟིན་པའི་མི་དེ་ཚོ་ལ་ཡང་འབྲེལ་བ་དེ་ཡོད་ཀྱི་རེད། ནང་ག་རེ་བྱེད་ཡ་འདུག་ཟེར་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་བོད་པའི་གཞོན་སྐྱེས་ཅིག་གིས་བོད་ཀྱི་སྐད་ཡིག་གིས་མ་འདང་པ་བྱུང་པ་ཡིན་ན། ད་བོད་པ་ཟེར་ལབ་ཡག་གི་ཐ་སྙད་འདོགས་པའི་གཞི་རབ་དེ་ཏོག་ཙམ་ཅིག་གི་ཉམས་ཆག་ཕྱིན་པའི་བཟོ་འདྲ་ཅིག་རེད་པ། བོད་པ་བོད་པ་ཟེར་ཡ་སྤྱིར་བཏང་ནས་མི་རིགས་ཟེར་ཡ་དེ་གཞན་པ་དབྱེ་བ་ཕྱེ་ཡ་ཁག་པོ་ཞེ་དྲག་རེད། མི་རིགས་མང་པོའི་དབྱེ་བ་ཕྱེ་ཡག་གི་གཞི་རྟེན་གཙོ་བོ་རབ་དེ་ངག་གི་བརྗོད་ཚིག་དེ་རེད། ངག་གི་བརྗོད་ཚིག་དང་རྟོག་པའི་འགྱུར་བ་གཉིས་པོ་དེ་གཅིག་གཅིག་ལ་བརྟེན་པ་ཅིག་རེད། བསམ་བློའི་འགྱུར་བ་ལ་བརྟེན་ནས་སྨྲ་བརྗོད་དེ་ཡོང་གི་རེད། སྨྲ་བརྗོད་ལ་བརྟེན་ནས་བསམ་བློའི་འགྱུར་བ་དེ་བསྐྲུན་གྱི་ཡོད་རེད། སྒྲ་སྤྱི་དང་དོན་སྤྱི་ཟེར་ད་མཚན་ཉིད་པས་བཤད་ཡ་དེ་ཚོ་དེ་རེད་པ། ད་དེ་ཡིན་ཙང་། གསལ་བྱེད་30་དང་དབྱངས་བཞི་ལ་བརྟེན་དགོས་པའི་སྐད་དེ། ད་ཁོ་སྒྲ་གདངས་དེ་སོ་སོ་སོའི་ས་གནས་དང་ལུང་པ་ག་རེ་ཡིན་ན་མི་འདྲ་མི་འདྲ་བྱས་ཆོག་ཡ་ཅིག་རེད་དེ། གཞི་རྩའི་ཐོག་ནས་ཡིག་ཐོག་ལ་བཀོད་པའི་སྐབས་ལ་གསལ་བྱེད་30་དང་དབྱངས་བཞི་ལས་བསྐྲུན་པའི་ཡིག་རིགས་འདིས་བྲིས་ཐུབ་ཡག་གི་སྐད་ཡིག་དེ་ལ་ཡ་བོད་ཀྱི་སྐད་ཡིག་ཟེར་ལབ་དགོས་རེད། ད་དེ་རྒྱུན་འཛིན་བྱེད་ཡག་གི་ཐབས་ཤེས་བྱེད་ཡ་དང་། ད་ག་ནང་བཞིན་ས་གནས་ང་རང་ཚོའི་གནས་ཚང་ལ་ཡ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་རྒྱ་གར་ལ་དར་བའི་བོད། རྒྱ་གར་ལ་དར་བའི་སངས་རྒྱས་ཀྱི་ཐེག་པ་ཆེ་ཆུང་སྔགས་བཅས་པའི་བསྟན་པ་དེ་བོད་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་གྲ་མ་ཉམས་གྲུ་མ་ཞིག་པ་ཞིག་འཛིན་སྐྱོང་བྱེད་ཐུབ་པ་རེད། ད་ད་ལྟ་ང་ཚོ་གོ་སྐབས་བྱུང་བའི་སྐབས་ལ་རྒྱ་གར་ལ་བསྐྱར་དུ་ཚུར་རྩིས་སྤྲོད་དགོས་རེད་ཟེར་ནས་གསུང་དགོས་པ་རེད། གསུངས་པ་ནང་བཞིན་ད་ང་ཚོ་གཅིག་གི་གྲུབ་འབྲས་ཡང་ག་ལ་གང་འཚམ་ཐོན་ཡོང་དགོས་རེད། ད་ག་ནང་བཞིན་དེའི་ལས་དོན་སྒྲུབ་ཡག་གི་ཆེད་དུ་རྡོ་རྗེ་གདན་ལ་ཡང་ལས་གཞི་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་གསུང་ཡ་ཅིག །གོང་ས་སྐྱབས་མགོན་ཆེན་པོའི་གནའ་བོའི་རིག་གཞུང་ལྟེ་གནས་གསུང་ཡ་ཅིག་འཛུགས་སྐྲུན་གནང་གི་ཡོད་རེད། ད་དེ་ཚོའི་ལས་དོན་གྱི་ཐོག་ལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཡང་དེ་དང་འབྲེལ་བ་ཡོད་པའི་ལས་དོན་སྤེལ་ཡག་དང་། མཐུན་འགྱུར་བྱེད་ཡག་ལ་སོགས་པ་དེ་འདྲའི་གནས་ཚུལ་ཇི་སྙེད་ཅིག་ཡོང་གི་ཡོད་རེད་བསམ་འདུག །